རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་འདི་ནི་ནི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐེངས་22པ་ཚོགས་ས་དེ་གི་ཚོགས་ཁང་དེ་ལ་ཡོད། ཨ་ནི་ད་ཚོགས་ཆེན་དེ་དེ་རིང་ཨ་ནི་སྤྱི་ཟླ་12ཀྱི་ཚེས་9ཉིན་པོ་ལ་ཡ་མཇུག་སྒྲིལ་གནང་སོང་ལ། ཨ་ནི་ཚོགས་ཆེན་དེའི་ཐོག་ལ་ཡ་ཨ་ནི་གྲོས་ཆོད་དོན་ཚན་དགུ་བཏོན་སོང་། ཨ་ནི་མཇུག་སྡོམ་གྱི་མཛད་སྒོ་འདིའི་ཐོག་ལ་ཡ་དེ་ནི་བོད་མི་མང་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་ཌི་གྷེར་ལ་སོགས་པ་གི་ཨ་ནི་འབྲེལ་ཡོད་མི་སྣ་ཚོ་དེ་ལ་ཕེབས་ནས་ཨ་ནི་ཚོགས་བཅར་མཛད་མཁན་ད་ས་གནས་སོ་སོ་ནས་ཕེབས་པ་གི་འཐུས་མི་རྣམ་པ་ཚོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ཏེ་གསུང་བཤད་གནང་སོང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐེངས་22པ་དེ་སྤྱི་ཟླ་12ཀྱི་ཚེས་7ནས་ཚེས་9བར་ཚོགས་ཡོད་པ་དང་། སྐབས་དེར་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདི་གི་ཚོགས་ཆེན་དུ་གོ་སྒྲིག་ཞུ་རྒྱུ་ལ་སྐུ་ཚབ་དོན་གཅོད་ཁང་ལ་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཚོགས་རོགས་གནང་བ་དང་། དེ་བཞིན་ཨ་རིའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཁང་ནས་ཚོགས་ཁང་གཡར་གནང་བ་བཅས་ལ་ཐུགས་རྗེ་ཆེ་ཞུ་གནང་བ་དང་འབྲེལ་ཁོང་གིས་གསུངས་ན། ད་ལྟ་དམིགས་བསལ་གྱིས་ད་ལྟ་འདི་ནས་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་རིང་འདི་ཚོགས་འདུའི་ཐོག་ལ་ཡ་གོ་སྒྲིག་ཞུ་ཡ་ལ། ཨ་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་དོན་གཅོད་ལས་ཁུངས་ལ་ཡ་ཕྱག་རོགས་ཞུས་ཡོད་རེད། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ག་དུས་ནས་ང་ཚོ་ལས་ཀ་མཉམ་དུ་རང་བྱས་ནས། པ་ཚེ་རིང་མཆོག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐོག་དབུ་བཞུགས་གནང་བ་ད་རིང་ཐེངས་དང་པོ་ཡིན་ཞིང་། ཡང་སྲིད་སྐྱོང་མཆོག་གིས་མཇུག་སྡོམ་མཛད་སྒོ་ལ་ང་ཚོ་ཚང་མས་བོད་ཀྱི་རྩ་དོན་ཆེད་དུ་ཆོད་སེམས་བརྟན་པོ་དང་རྡོག་རྩ་གཅིག་སྒྲིལ་གནང་དགོས་ཞེས་གསུངས་སོང་། So it's very important that we keep the community together, that we keep the CTA strong, and then the movement itself will sustain. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་ཌི་གྷེར་ལགས་ཀྱིས་ཚོགས་བཅར་བ་ཚོ་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ངེད་ཀྱི་མི་ཚེ་ནང་ནས་ཆེས་གལ་ཆེ་ཤོས་དེ་ནི་གོང་ས་མཆོག་དང་བོད་མི་ཚོ་ལ་ཞབས་འདེགས་ཞུ་རྒྱུ་དེ་ཡིན་ཞེས་གསུངས་སོང་། And I feel that the most important things I've done in my life are with the Tibetan community and serving His Holiness the དེ་བཞིན་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ད་རེས་ཚོགས་འདུ་འདིའི་ཐོག་གཞོན་སྐྱེས་མང་པོ་ཕེབས་འདུག་པས་དམིགས་བསལ་དགའ་པོ་སྐྱེས་སོང་ཞེས་གསུངས་སོང་། What gives me joy is seeing also that there are so many young new faces. ད་རེས་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་འདིའི་ཐོག་གྲོས་ཆོད་ཁག་ཅིག་བཏོན་པའི་ནང་ནས་གནད་འགག་ཅིག་གི་ཐད་ལ་བྱང་ཨ་རིའི་བོད་ཀྱི་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུངས་ན། ད་གནད་འགག་ཆེ་ཤོས་གཅིག་དེ་འདི་རེད། ད་2025གི་ཟླ་བ་7པ་ནས་ཨ་ནི་ལོ་འཁོར་མོ་ལ་ཡ་བྱམས་བརྩེའི་ལོ་ཞེས་བྱས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་དགུང་གྲངས་90ཕེབས་པའི་གོ་སྟོན་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ས་གནས་ཚང་མས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལས་འཆར་ག་རེ་བསྒྲིགས་པ་ཡིན་ན་ཡང་ཨ་ནི་དེའི་ཐོག་ལ་ཡ་ཕྱར་གྲུ་མཉམ་འདེགས་ཞུ་གི་ཡིན་ཟེར་ཁ་གཅིག་གྲགས་རེད། གཅིག་དེ་རེད། གཉིས་ནས་ལོ་འཁོར་མོ་ལ་ཡ་ད་འཁྲུངས་སྐར་དང་གོ་སྟོན་དང་འབྲེལ་བའི་ལས་འགུལ་སྤེལ་ཡོང་དུས་ཨ་ནི་དེ་གའི་ཚང་མ་ལོག་དེ་རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་བཞི་བཅོལ་ཡོད་རེད་པ། ཨ་ནི་དེ་དང་འབྲེལ་བའི་ལས་འགུལ་སྤེལ་གྱི་ཡིན། དེ་གལ་ཆེ་ཤོས་གཅིག་རེད། ཨ་ནི་དེའི་སྒང་ལ་ཡ་གཅིག་དེ་ཞུས་པ་ཡིན་ན། ད་ལྟ་ང་ཚོ་བྱང་ཨ་རིའི་ནང་ལོགས་ལ་ཡ་ད་གཟའ་མཇུག་སློབ་གྲྭ་ཁག་གི་བོད་ཀྱི་སྐད་ཡིག་ཡར་རྒྱས་བཏང་ཕྱོགས་ཡོད་རེད་པ། དེ་ཡ་ད་ལས་དོན་ཧ་ཅང་གལ་ཆེན་པོ་འདུག་ཅེས་དེའི་ནང་ལ་ང་ཚོ་གྲོས་ཆོད་དོན་ཚན་ཁ་ཤས་ཤིག་འཁྱེར་ཡོད། འོ་ད་དེ་གཉིས་གཉིས་དེ་གལ་ཆེ་ཆུང་རུ་བྱས་པ་ཡིན་ན་གལ་ཆེ་འདུག་པ། དེ་གཉིས་གཏན་འབེབས་བྱས་ཡོད་རེད། ཡང་ཁོང་གིས་ད་རེས་ཚོགས་འདུ་འདི་གི་བརྒྱུད་ས་གནས་སོ་སོ་ནས་ཕེབས་ཀྱི་འཐུས་མི་ཚོགས་བཅར་བ་ཚོ་མཉམ་ཞུགས་གནང་སྟངས་སོགས་གང་ཅི་གི་ཐད་ནས་ཧ་ཅང་ཡག་པོ་བྱུང་སོང་ཞེས་མུ་མཐུད་དུ་གསུངས་ན། ཨ་ནི་གྲོས་བསྡུར་བྱེད་དུས་ཚོགས་བཅར་བའི་དོ་སྣང་བྱེད་སྟངས་རེད། ཨ་ནི་ཚོགས་འདུ་འཚོགས་པའི་སྐབས་ལ་ཡ་གཅིག་ཕན་ཚུན་བསམ་འཆར་བཤད་པའི་སྐབས་ལ་ཕན་ཚུན་གྱི་གཅིག་གུས་བརྩི་ཞུ་སྟངས་རེད། ཨ་ནི་ད་ཆ་ཤས་ལེན་ཡག་ཡོད་རེད་པ། དེ་གས་ཚང་མས་གཅིག་ཧ་རུ་བུ་རུ་བྱས་བྱས་ཞེ་པོ་ཅིག་ཡག་པོ་གནང་སོང་། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐེངས་22པ་དེ་མཇུག་སྒྲིལ་སོང་ལ། ད་ལོ་རྗེས་མ་གི་སྤྱི་ལོ་2025ལོ་གི་ཨ་ནི་ཐེངས་23པ་དེ་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་ལ་ཡ་ཚོགས་རྒྱུ་དེ་ཚ་གཏན་འཁེལ་གནང་སོང་། དེ་འདྲ་ཡིན་ཙང་ད་དེ་རིང་ཨ་ནི་གནས་ཚུལ་དེ་བཏང་མཁན་གསར་འགོད་པ་ཆོས་སྐྱིད་དང་བསོད་ནམས་ལྷ་མོ། དེ་དང་མཉམ་དུ་ཨ་ནི་པར་རྒྱག་མཁན་ཡེ་ཤེས་བཀྲ་ཤིས་ལགས། ང་ཚོ་གསུམ་གྱིས་གནས་ཚུལ་དེ་བཏང་གི་ཡོད།